ད་ག་ནང་བཞིན་ཁྱེད་རང་ཚོ་ཚོགས་པ་གཅིག་གིས་ཅིག་ཨེ་ནི་སེམས་ཅན་སྲོག་གཅོད་མི་བྱེད་ཡག་གི་དེ་འདྲས་ཀྱི་ཁྱེད་རང་ཚོ་ལས་འགུལ་སྤེལ་ཡག་བྱས། ཨེ་ནི་གང་ལྟར་ཡུལ་གྱི་ནང་ལོགས་ལ་སེམས་ཅན་གསོད་ཡག་ལ་ཁྱེད་རང་ཚོ་དགག་བྱ་བྱས་བྱས། གང་ལྟར་ཅིག་ཤ་ཟ་ཡག་ལ་ཅིག་ཁྱེད་རང་ཚོ་དེ་དཔེ་དམ་དྲག་བྱེད་ཡག་ཨ་ནི་རི་དྭགས་རྒྱག་ཡག་སོགས་ལ་དེ་འདྲ་དཔེ་རྩ་བ་ནས་མེད་པ་བྱས་བྱས་ཡག་པོ་ཞེ་དྲག་བྱུང་ཤག་ཁ་སང་རང་ང་དེ་ཟེར་ལ་མ་རྒྱབ་ཡོང་དུས་ཙང་ནས་འདི་ཡི་གེ་ཡང་འདི་ད་སྤང་མཚམས་རུ་གཞི་ནས་ཟིན་པའི་ཁ་ཐུག་ལ་ཡ་ཨེ་ནི་གཡག་དེ་འདྲས་གཡག་དང་འབྲི་སྙིང་རྗེ་པོ་དེ་འདྲས་འདུག་ཁ་ཤས་རྒན་གོག་དེ་འདྲས་འདུག་ཁ་ཤས་པའི་ཨ་ད་པའི་བེའུ་བྱས་བྱས་སྙིང་རྗེ་པོ་དེ་འདྲས་འདུག་ཡང་ངས་བསམ་བློའི་ཟུར་གཅིག་ལ་ཡ་ཨའོ་ད་དེ་ཚོའི་གྲས་ཡང་གཅིག་རིམ་པས་ཀྱི་ད་སེལ་གྱི་རེད་བསམ་པ་རུ་དེ་འདྲ་དྲན་སོང་སེམས་ནང་ལ། དེ་སླེབས་དུས་ཙང་ནས་ཁྱེད་རང་ཚོ་དམར་ཟས་སྤོང་ཡག་དང་ཅིག་སྲོག་གཅོད་སྡོམ་ཡག་གི་ཁྱེད་རང་ཚོ་ཚོགས་པ་སྐྱིད་སྡུག་ཅིག་འདྲ་ཅིག་འདུག་ག་དེ་ངས་གོ་སོང་། དགའ་པོ་ཆགས་བྱུང་། ད་རེ་བ་རི་མགོ་ལ་ཡོད་བསྡད་པའི་ཅིག་གཡག་འབྲི་སྙིང་རྗེ་པོ་དེ་ཚོའི་གྲས་ད་སྲོག་ལ་ཉེན་ཁ་ཁྱོན་ནས་ཡོང་མ་རེད་བསམ་པ་རུ་ཅིག་ང་སེམས་ལ་དྲན་བྱས་དགའ་པོ་ཆགས་བྱུང་། ཁྱེད་རང་ཚོ་ཧུར་ཐག་བྱས་ཤག་ཞེ་དྲག་ཡག་པོ་རེད།